ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡོད། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ཐེངས་འདི་གི་ང་ཚོ་དཔྱད་གླེང་ལེ་ཚན་ནང་ལོགས་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁང་གི་དབུས་བོད་མི་གི་ད་ཤེས་ཡོན་དང་འབྲེལ་བ་ཆགས་བསྡད་མཁན་ལྡི་ལི་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་རྩིས་ལེན་སྐོར་ལ་ང་ཚོ་བགྲོ་གླེང་ཞུ་ཡ་ཡིན། སྤྱིར་བཏང་གི་རྒྱབ་ལྗོངས་གནས་ཚུལ་རོབ་ཙམ་ངོ་སྤྲོད་ཞུས་པ་ཡིན་ན། ཕྱི་ལོ་2012་ལོའི་གི་ཕྱི་ཟླ་5་པའི་ནང་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁང་གིས་ལྡི་ལི་བོད་སློབ་འཛིན་ཚོགས་ཁག་སློབ་གྲྭ་ཁག་རྩིས་ལེན་གནང་ཡག་གི་འཆར་གཞི་ཞིབ་ཕྲ་ཞིག་ཨ་ནི་འདུག་སེ་བྱས་ནས་འབུལ་བའི་གནས་ཚུལ་བྱུང་ཡོད་པ་རེད། དེ་གཞིར་བཟུང་གིས་ཕྱི་ལོ་2013་ལོའི་ཕྱི་ཟླ་དང་པོའི་ནང་ལོགས་ལ་རྒྱ་གར་དབུས་གཞུང་གིས་ལྡི་ལི་བོད་སློབ་ཀྱི་འཛིན་ཚོགས་ཀྱི་སློབ་གྲྭ་ཁག་གི་འཛིན་སྐྱོང་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁང་ལ་རྩིས་སྤྲོད་གནང་ཡག་གི་འདུག་སེ་བྱས་ནས་ཐག་གཅོད་གནང་བའི་གནས་ཚུལ་བྱུང་བ་རེད། ཨ་ནི་ད་ལྟའི་ཆ་ལ་ཡིན་ན་ད་ལོ་གསུམ་འདུག་སེ་འགྲོ་གི་ཡོད་རེད། ཨ་ནི་རྩིས་སྤྲོད་རྩིས་ལེན་དེ་མུ་མཐུད་འགྲོ་གི་ཡོད་རེད། དེ་གི་ད་ལྟའི་གནས་སྟངས་ག་འདྲ་ཆགས་ཡོད་མེད་དང་། ཨ་ནི་དེ་གི་ཐོག་ནས་ཨ་ནི་ཤེས་རིག་ལས་ཁང་ངོས་ནས་ཨ་ནི་གྲ་སྒྲིག་ག་རེ་གནང་ཡོད་མེད་དེའི་སྐོར་ལ་ང་ཚོས་བཀའ་འདྲི་ཞུ་ཡའི་ཆེད་དུ། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁང་གི་དྲུང་ཆེ་སྐུ་ངོ་ངག་དབང་རབ་རྒྱས་ལགས་ང་ཚོའི་གི་བཞུགས་སྒར་རྡ་རམ་ས་ལ་གི་སྒྲ་འཇུག་ཁང་དུ་གདན་འདྲེན་ཞུས་ཡོད། སྐུ་ངོ་ང་ཚོའི་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ཀརྨ་ལགས་བཀྲ་ཤིས་བདེ་ལེགས། སྐུ་ངོ་ངས་ངོ་སྤྲོད་རོབ་ཞུས་པ་ནང་བཞིན་བྱས་ནས། ད་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ཨ་ནི་ལྡི་ལི་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་གི་ད་ཅིག་རྩིས་སྤྲོད་གནང་ཡ་དེ་ཅིག་ལས་འཆར་དེ་ག་པར་བར་སླེབས་ཡོད་དང་། ད་སློབ་གྲྭ་དེ་ད་གིན་གོང་དུ་ངོ་སྤྲོད་གནང་བ་ནང་བཞིན་རེད། 2013་ལོ་ལ་རྒྱ་གར་དབུས་གཞུང་གི་བཀའ་ཤག་ནས་ཕྱི་ཟླ་དང་པོའི་ཚེས་1་ལ་མར་གསར་འགོད་གསལ་བསྒྲགས་ཤིག་གནང་རེད། དེ་འདྲ་སོང་ལོ་གསུམ་ནང་ལ་ཨ་ནི་སློབ་གྲྭ་དེ་ཚོ་ག་རིམ་པས་བྱས་ནས་མར་རྩིས་སྤྲད་རྒྱུ་དེ་ད་ལོ་གསུམ་ལྷག་ཕྱིན་ཚར་རེད། དེ་འདྲ་སོང་ཙང་2013་གྱི་ཕྱི་ཟླ་11་ནང་ལ་ང་ཚོ་སྔོན་འགྲོའི་སློབ་གྲྭ་33་དང་གཞི་རིམ་འོག་མའི་སློབ་གྲྭ་བཞི། ད་ལྟ་བ་ལ་ཀོ་པི་ཡོད་པའི་སློབ་གྲྭ་བཞི་འདུག་སེ་རྩིས་སྤྲོད་གནང་གྲུབ་རེད། ད་འདིའི་མཇུག་ལ་ད་དེང་སང་ཉེ་ཆར་རེད། ཕྱི་ཟླ་7་པའི་ནང་ལ་གཞི་རིམ་འོག་མའི་སློབ་གྲྭ་ལྔ་དང་གཞི་རིམ་བར་མའི་སློབ་གྲྭ་ལྔ། ད་གཞི་རིམ་འོག་མ་ཟེར་དུས་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་རེད། གཞི་རིམ་བར་མ་ཟེར་དུས་འཛིན་གྲྭ་དང་པོ་ནས་བརྒྱད་པ་ཡོད་པའི་སློབ་གྲྭ་དེ་ཚོ་ཅིག་སློབ་གྲྭ་ཁག་10་ཉེ་ཆར་རང་ང་ཚོ་ལ་འདུག་སེ་རྩིས་སྤྲོད་གནང་གྲུབ་པ་རེད་ལ། ཨ་ལས་ལགས་སོ། སྐུ་ངོ། སྤྱིར་བཏང་གི་ད་ལྟ་ལྡི་ལི་བོད་སློབ་འཛིན་ཚོགས་རང་གི་རྣམ་པ་ཚོ་རང་གི་ངོས་འཛིན་གནང་ཡག་གི་སློབ་གྲྭ་རྩིས་ལེན་ཡག་དེ་ག་ཚད་ཙམ་ཡོད་དང་། ཨ་ནི་དེ་ག་དུས་གྲུབ་ཀྱི་ཡོད་པའི་དེའི་ཅིག་རྣམ་པ་ཚོ་གི་འཆར་གཞི་གང་ཡོད་དང་། སྤྱིར་བཏང་གི་ད་ཅིག་རྒྱ་གར་དབུས་གཞུང་ལ་བསྟུན་དགོས་ཀྱི་ཡོད་རེད། དེ་ཡིན་ནའི་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཚོད་དཔག་གནང་བ་ཡིན་ན་རྣམ་པ་ཚོ་རྩིས་སྤྲོད་རྩིས་ལེན་དེ་ག་དུས་ཚོད་མཇུག་སྒྲིལ་གནང་དགོས་ཀྱི་ཡོད་དང་། ད་ཀརྨ་ལགས་མཁྱེན་གྱི་པ་རེད་མེད། རྒྱ་གར་གཞུང་གིས་ད་སྔ་མ་60འི་ནང་ལ་སློབ་གྲྭ་མང་པོ་བཙུགས་རེད། ང་རང་གཉིས་ཆ་སློབ་གྲྭ་དེ་ནས་ཐོན་པའི་སློབ་ཕྲུག་ཞིག་རེད། དེ་ཚོ་དེ་ནས་ཡང་རིམ་པས་སློབ་གྲྭ་ལ་འགྱུར་བ་བྱས་ནས། ད་བར་སྐབས་ཤིག་ལ་ད་ལྟ་ང་ཚོ་རྩིས་སྤྲོད་རྩིས་ལེན་གྱི་བཀའ་མོལ་དེ་སྔོན་ལ། ད་ལྟ་རྒྱ་གར་དབུས་གཞུང་གིས་ད་བོད་སློབ་འཛིན་ཚོགས་འོག་ལ་སློབ་གྲྭ་ཁག་28་བྱུང་ཤག 28་ནས་ད་ང་ཚོ་བཞི་2013་ལོ་ལ་རྩིས་གནང་གྲུབ་རེད། ཨ་ནི་10་ཉེ་ཆར་རྩིས་གནང་ཙང་སློབ་གྲྭ་14་ང་ཚོ་ལ་རྩིས་གནང་གྲུབ་རེད། ད་འདི་སློབ་གྲྭ་14་འདུག་སེ་ལྷག་བསྡད་ཡ་རེད། ད་ང་ཚོའི་ངོས་ནས་ད་ཅིག་ད་ལྟ་བར་དུ་འབད་བརྩོན་མ་གནང་རྩ་བ་ཉིད་ནས་རེད་མི་འདུག་ང་དེ་ཤེས་རིག་ལས་ཁུངས་ལ་སླེབས་ད་ལོ་གཅིག་ལྷག་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། རྒྱ་གར་དབུས་གཞུང་གིས་ཐག་གཅོད་གནང་ང་ནས་སོང་ནས་2013་ཕྱི་ཟླ་དང་པོ་ནས་སོང་ནས་ད་ཅིག་ང་ཚོའི་བོད་མིའི་སྒྲིག་འཛུགས་ངོས་ནས་གང་མགྱོགས་མགྱོགས་ཅིག་ད་ཅིག་རྩིས་ལེན་རྒྱུ་གི་འབད་བརྩོན་གནང་ཤག་དཔེར་ན་ཆ་བཞག་ན་སྐུ་ངོ་སྲིད་སྐྱོང་རེད། ཤེས་རིག་བཀའ་བློན་རེད། ཤེས་རིག་དྲུང་ཆེ། ཤེས་རིག་ལས་བྱེད་རབ་དང་རིམ་པས་མར་ལྡི་ལི་ལ་བཅར་ནས་འབྲེལ་ཡོད་ཤེས་ཡོན་ལྷན་ཁ་ས་ཤེས་རིག་ལྷན་ཁང་རེད། ཨ་ནི་དབུས་བོད་མིའི་ཁ་ས་ད་མ་བོད་སློབ་འཛིན་ཚོགས་ཀྱི་ལས་བྱེད་ཚང་མ་ཐུག་འདུག་འབད་བརྩོན་གནང་ཤག་ད་ཉེ་ཆར་སློབ་གྲྭ་10་འདུག་རྩིས་གནང་གྲུབ། ད་རིམ་པས་རིམ་པས་ང་ཚོས་ད་ཅིག་ཁ་སོ་རྩིས་དེ་ཚོ་གནང་རེད་བསམ་པའི་ཡིད་ཆེས་དང་རེ་བ་ཞུ་བསྡད་ཀྱི་ཡོད། དེ་ང་ཚོ་རྩིས་གཞན་དབང་སྟབས་བསྟུན་རེད། ད་དཔེར་ན་ཆ་བཞག་ན་ང་ཚོས་འབད་བརྩོན་གནང་ཁ་སང་རང་ང་ཚོའི་བཞུགས་སྒར་རྡ་རམ་ས་ནས་སྐུ་ངོ་སྲིད་སྐྱོང་དང་ཤེས་རིག་བཀའ་བློན་ཤེས་རིག་ལས་བྱེད་ཚོ་མར་ལྡི་ལི་ལ་ཕེབས་ནས་སང་ཉིན་རྒྱ་གར་དབུས་གཞུང་གི་ཤེས་ཡོན་ལྷན་ཚོགས་ཀྱི་བློན་ཆེན་དང་མཇལ་བསྡད་ཀྱི་རེད། ཨ་ནི་བཀའ་མོལ་གནང་རྒྱུ་ནང་གཅིག་ད་ལྟ་སློབ་གྲྭ་ད་14་འདུག་སེ་ལྷག་བསྡད་རེད། དེ་རྩིས་གང་མགྱོགས་མགྱོགས་ཤིག་ད་ཅིག་གནང་རོགས་གནང་ཟེར་དེའི་ཐོག་ལ་བཀའ་མོལ་ཞུ་རྒྱུ་རེད་ལ། ཨ་ལས་ལགས་སོ། སྐུ་ངོ། སྤྱིར་བཏང་གི་ད་ལྡི་ལི་བོད་སློབ་འཛིན་ཚོགས་དེ་སྐུ་ངོ་ད་ལྟ་ངོ་སྤྲོད་གནང་བ་ནང་བཞིན་བྱས་འདུག་ད་སྐུ་ངོ་དང་ང་ཚོ་ཚང་མ་ཨ་ནི་ལྡི་ལི་བོད་སློབ་འཛིན་ཚོགས་སློབ་གྲྭ་དེ་ཚོ་ནས་ཡང་འཚར་ལོངས་བྱེད་ཕྱོགས་དེ་འདྲས་ཅིག་རེད། དངོས་གནས་རང་གི་སྤྱི་ཚོགས་ཀྱི་ཨ་ནི་ཤེས་ཡོན་གྱི་ད་ཅིག་ལས་རིམ་དེ་ནང་ལོགས་ལ་ཧང་སང་ཡག་གི་ལེགས་སྐྱེས་ཕུལ་མཁན་སློབ་གྲྭ་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ད་ཐུགས་རྩིས་ལེན་པའི་སྒང་ལ་དངོས་གནས་རང་རྣམ་པ་ཚོ་ཐུགས་འགན་ཆེན་པོ་ཞེ་པོ་ཅིག་ཡིན་དུས་རྣམ་པ་ཚོ་ངོས་ནས་ད་ཅིག་གྲ་སྒྲིག་གནང་དགོས་ཡ་དེ་ཚོ་ཨ་ནི་ཆ་ཚང་གནང་གྲུབ་པ་ཡིན་ན། རེད། ད་འདི་ང་ཚོས་ཅིག་ག་རེ་ཟེར་རེད། ད་ཅིག་སློབ་གྲྭ་རྩིས་གནང་རོགས་གནང་ཞུ་རྒྱུ་འདི་ད་བཀའ་མོལ་འདི་རྙིང་པ་རེད། ཅིག་ཟེར་ན་ཀརྨ་ལགས་མ་སུ་རི་སློབ་སྤྱི་གནང་ཡིན་སྐབས་ལ་བཀའ་མོལ་འདི་འགྲོ་བསྡད་ཀྱི་ཡོད་ཀྱི་རེད། བཀའ་ཤག་རབ་དང་རིམ་པའི་ཐོག་ལ་ཅིག་བཀའ་མོལ་དང་འཆར་གཞི་བྱུང་ཤག་ཡིན་ན་ལས་གཞི་འགོ་བཙུགས་རྒྱུ་འདི་བཀའ་ཤག་སྐབས་12་དང་13་སྐབས་ལ་འགོ་བཙུགས་གནང་ཡོད་ས་རེད། ཡིན་ན་རྒྱ་གར་གཞུང་གི་ཐག་གཅོད་དེ་2013་ལོ་ལ་ཐག་གཅོད་གནང་ད་བཀའ་ཤག་སྐབས་14་པའི་སྐབས་དེ་འཁེལ་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་། དེ་ནི་རྒྱ་གར་གཞུང་གི་ད་ཅིག་ག་རེ་ཟེར་བཀའ་ཤག་གིས་མར་བཀོད་རྒྱ་ཟེར་ན་མི་འདུག་གསལ་བསྒྲགས་གནང་ང་ནས་བཟུང་ནས་ལམ་སང་བོད་མིའི་སྒྲིག་འཛུགས་ཟེར་ན་མི་འདུག་ཤེས་རིག་ལས་ཁུངས་ནས་དང་པོ་གལ་ཆེ་ཤོས་དེ་དགེ་རྒན་སོང་ཙང་ ང་ཚོ་དགེ་རྒན་འོས་སྦྱོང་གི་ད་སློབ་གྲྭ་ཅིག་བཙུགས་གནང་རེད། ད་ལྟ་བུན་དར་ཀུ་ལུ་མ་ན་ལི་འགྲམ་དེ་དགེ་རྒན་འོས་སྦྱོང་བཙུགས། དེ་ནས་དེར་ཡང་མཇུག་ལ་ང་ཚོ་ཝཱ་ར་ཎ་སི་ད་ང་ཚོ་མ་ཆེས་མཐོའི་མཐོ་རིམ་སློབ་གྲྭ་འདི་མར་སྤོས་གནང་ནས། ད་ལོ་ཕྱི་ཟླ་7་པ་བར་དུ་དགེ་རྒན་92ང་ཚོས་གྲ་སྒྲིག་གནང་གྲུབ་ཤག་ད་ཅིག་སློབ་གྲྭ་རྩིས་སྤྲད་པ་དང་དགེ་རྒན་ཚང་མ་ང་ཚོས་གྲ་སྒྲིག་ཡོད་རེད། ད་ཡིན་ན་ཡང་སྐད་ཆ་དྲང་པོ་བཤད་པ་ཡིན་ན་ང་ཚོ་ཚན་རིག་དང་ཨང་རྩིས་ཐོག་ལ་ད་ལྟ་འཛིན་རིམ་11་12་སློབ་མཁན་ལ་ཏོག་ཙམ་ཡང་ང་ཚོ་རྒྱ་གར་དགེ་རྒན་དེ་འདྲས་ཡང་ཅིག་སླ་བོ་ཆགས་མ་སྲིད་པ་ཞིག་མ་རེད་བསམ་གྱི་འདུག་ལགས་སོ། ད་ལྟ་སྐུ་ངོ་རོབ་ཙམ་གསུངས་པ་ནང་བཞིན་བྱས་ནས་སྔོན་མ་ཡིན་པ་ཡིན་ནའི་ད་ལྟ་མ་སུ་རི་སློབ་གྲྭ་དབུས་བོད་མིའི་ད་ལྟ་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་དེ་བོད་ཁྱིམ་རྩིས་བཞེས་གནང་ཡ་དེ་གི་གནས་ཚུལ་བྱུང་བ་རེད། ཡིན་ནའི་དེའི་ཐོག་ལ་དཀའ་ངལ་འཕྲད་པ་རེད། དཀའ་ངལ་འཕྲད་པའི་རྒྱུ་མཚན་གཙོ་བོ་གཅིག་དེ་རྒྱ་གར་གྱི་དགེ་རྒན་ཐོག་ནས་དཀའ་ངལ་འཕྲད་པའི་གནས་ཚུལ་དེ་བྱུང་བ་རེད། དངོས་ཡོད་གནས་ཚུལ་རེད། དེ་ཡིན་པའི་སྒང་སྤྱི་བཏང་གི་རྒྱ་གར་དགེ་རྒན་ད་ཅིག་ང་ཚོ་ད་ལྟ་སྐུ་ངོ་རེད། ང་ཚོ་ཚང་མ་གི་ད་ཅིག་ད་ལྟ་ང་ཚོའི་གི་ད་ཅིག་དགེ་རྒན་བཀའ་དྲིན་ཅན་ཚང་མ་མང་པོ་ཅིག་རྒྱ་གར་རེད་ཡོད་རེད། བྱས་ཙང་རྒྱ་གར་དགེ་རྒན་རྣམ་པ་ཚོ་གི་ད་ཅིག་མ་འོངས་མདུན་ལམ་དེ་ད་རིང་གི་འཕོ་འགྱུར་འདི་གི་ཐོག་ནས་ཨ་ནི་ཁོ་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་དང་དེའི་ཐོག་ལ་ཡང་ཤེས་རིག་ངོས་ནས་གྲ་སྒྲིག་ག་རེ་གནང་གི་ཡོད་དང་ལགས། རྒྱ་གར་དགེ་རྒན་སྔ་མ་ང་ཚོའི་དགེ་རྒན་དེ་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ད་ཁོང་ཚོ་ད་མང་ཆེ་ད་ཅིག་རྒན་ཡོལ་ཕེབས་རེད། ང་རང་ཚོ་རྒན་ཡོལ་ལ་སླེབས་དུས་དུས་ཚོད་སླེབས་ཚར་བ། ཡིན་ན་ད་དེ་འདྲ་དགེ་རྒན་དེ་ཚོ་ལ་སྐུ་ངལ་རྩ་བ་ཉིད་ནས་ཡོད་མ་རེད། རྒྱ་གར་དབུས་གཞུང་གིས་འདི་ཐག་གཅོད་གནང་མཁན་སྒང་ལ་རྒྱ་གར་དགེ་རྒན་དེ་ཁོ་རང་ཚོའི་ཐུགས་འདོད་རེད། གལ་སྲིད་ང་ཚོའི་བོད་པའི་སློབ་གྲྭ་ལ་བཞུགས་ན་འགྲིག་ཡོད་རེད། དེ་མེད་ན་རྒྱ་གར་གྱི་སློབ་གྲྭ་ཁག་ལ་ཕར་KVS་གི་སློབ་གྲྭ་ནང་ལ་ཕར་ཟླ་སྒྲིལ་བཏང་ནས་འགོ་དེ་འདྲ་སོང་ཙང་དེ་འདྲ་ཅིག་ལས་གཞི་དེ་འགྲོ་བཞིན་པ་རེད། དཔེར་ན་ད་ཉེ་ཆར་སློབ་གྲྭ་10་རྩིས་སྤྲད་དེ་དགེ་རྒན་ཚང་མ་རྒྱ་གར་གྱི་KVS་དབུས་གཞུང་གི་སློབ་གྲྭ་ཁག་ལ་ཕར་ཟླ་སྒྲིལ་བཏང་གྲུབ་ཚར་རེད། དེ་ཚོ་རྒྱ་གར་དགེ་རྒན་ཚོ་སྐུ་ངལ་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོའི་བོད་པའི་དགེ་རྒན་མང་ཆེ་ད་ལྟ་རང་འཇགས་བཞུགས་བསྡད་ཡོད་རེད། ཨ་ལས་ལགས་སོ་སྐུ་ངོ། ད་དེ་ནས་སྐུ་ངོ་སྤྱི་བཏང་གི་ད་རྩིས་སྤྲོད་རྩིས་ལེན་ཟེར་ཡིན་པའི་སྒང་ལ་ད་ཅིག་སློབ་གྲྭ་ཁག་ཏུ་རྩིས་རེད། དངོས་སུ་ད་ཅིག་རྩིས་སྤྲོད་རྩིས་ལེན་དེ་ད་ཅིག་སློབ་གྲྭའི་གི་རྩིས་སྤྲོད་རྩིས་ལེན་ཟེར་ཡིན་པའི་སྒང་ལ་ཁོ་ཤེས་ཡོན་དང་འབྲེལ་བ་ཆགས་ཡིན་པའི་སྒང་ལ་ལོ་མང་པོ་ཅིག་གི་ད་ཅིག་འགྲོ་སོང་དང་དེ་ཚོ་ཡིན་ད་ཅིག་གི་འབྲེལ་བ་ཆགས་ཀྱི་ཡོད་དུས་ཨ་ནི་ད་ནི་རྩིས་ལེན་དེ་ནང་ལོགས་ལ་རྒྱ་གར་དབུས་གཞུང་གིས་ཅིག་ཕྱག་དངུལ་གནང་ཕྱོགས་དང་དེ་ཚོ་ཡང་ཅིག་རྒྱུན་རིང་ལོས་ག་ཚད་གནང་གི་ཡོད་དང་དེ་ཐོག་ལ་ཡང་ཅིག་འཆར་གཞི་ག་རེ་ཡོད་རེད་སྐུ་ངོ། 2013་ཕྱི་ཟླ་དང་པོའི་ཚེས་10་ལ་རྒྱ་གར་དབུས་གཞུང་གི་གསལ་བསྒྲགས་བཀའ་ཤག་གི་བཀོད་རྒྱ་དེ་ནང་ལ་སློབ་གྲྭ་དེ་རྩིས་སྤྲད་པ་ཡིན་ན་ལོ་3་ནང་ལ་ཕར་འདུག་རྩིས་སྤྲད་རྒྱུ་བྱས། ལོ་ལྟར་རེ་བཞིན་བྱིས་པ་43་ད་བྱིས་པ་ཟེར་ན་མེད་དུ་ས་ཡ་ཡིན་ན་430། རྒྱ་གར་སྒོར་མོ་ས་ཡ་430་ཐམ་པ་ལོ་ལྟར་རེ་བཞིན་འདུག་སེ་བོད་མིའི་སྒྲིག་འཛུགས་ལ་ཚུར་གནང་གི་རེད། འདི་སྒང་ལ་ལོ་རེ་ལ་བརྒྱ་ཆ་5་5་སྤར་རྒྱུ་འདུག་ད་སྲིད་ཇུས་ཐག་གཅོད་ཟིན་ཟིན་པ་དེ་ལ་འགྱུར་བ་ག་གེ་ཡོད་མ་རེད། རྒྱ་གར་གཞུང་གིས་མར་ཐག་གཅོད་གནང་ང་དང་སློབ་གྲྭ་རྩིས་སྤྲད་རྒྱུ་སྲིད་ཇུས་དང་ཐག་གཅོད་ལ་འགྱུར་བ་ག་གེ་ཡོད་མ་རེད་ལ། ཨ་ལས་ལགས་སོ་ལགས་སོ། སྐུ་ངོ་ངས་དེ་ཡིན། སྤྱི་བཏང་གི་ད་ལྟ་རྣམ་པ་ཚོ་རྩིས་སྤྲོད་རྩིས་ལེན་གནང་བའི་སྒང་ལ་གནད་འགག་ཆེ་ཤོས་གཅིག་དེ་ད་ཅིག་གི་དགེ་རྒན་གྱི་ད་ཅིག་གི་ཁེ་ཕན་དང་དེ་ཚོ་དགེ་རྒན་གྱི་གླ་ཆ་དེ་ཚོའི་ཐོག་འབྲེལ་བ་ཆགས་ཀྱི་ཡོད་རེད། དེ་བྱེད་དུས་ད་དགེ་རྒན་དང་དེ་ཚོའི་གླ་ཆ་དེ་ད་ལྟ་ཤེས་རིག་ཐད་ཀར་གྱི་འཛིན་སྐྱོང་ཡོད་དུས་ངས་སམ་བྷོ་ཊ་སློབ་གྲྭ་ཁག་ཡོད་རེད། དེ་ཚོ་དང་ཚང་མ་གཅིག་མཚུངས་ཆགས་ཀྱི་ཡོད་རེད། ཡང་ག་འདྲས་རྣམ་པ་ཚོས་འཆར་གཞི་གནང་གི་ཡོད་རེད་ལགས། རྒྱ་གར་དབུས་བོད་སློབ་འཛིན་ཚོགས་ཀྱི་བསྐོ་བཞག་སྔ་མ་དེ་འདྲ་དེ་2013་ཕྱི་ཟླ་དང་པོའི་ཚེས་1་སྔོན་ལ་སློབ་གྲྭ་དང་དགེ་རྒན་བསྐོ་བཞག་བྱས་པ་དེ་ཚོ་གསོལ་ཕོགས་རང་འཇགས་བསྡད་བསྡད་ཀྱི་ཡོད་རེད་ལ། དེའི་མཇུག་ལ་སློབ་གྲྭ་རྩིས་སྤྲད་རྒྱུ་ཐག་གཅོད་བཟུང་བ་ནས་བཟུང་ནས་དེ་འདྲ་བོད་སློབ་འཛིན་ཚོགས་དགེ་རྒན་དེ་འདྲ་གཏན་འཇགས་བསྐོ་བཞག་གནང་ཡོད་རེད། མང་ཆེ་དེ་འདྲ་འཕྲལ་སེལ་རིང་ལ་contractual appointments་དེ་སྒང་ལ་བཞག་བཞག་རེད། དེ་འདྲ་སྒང་ལ་གསོལ་ཕོགས་དེ་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ད་གསོལ་ཕོགས་དེ་མགྱོགས་པོ་བརྒྱ་ཆ་25་ཅིག་འཕར་བསྡད་ཀྱི་ཡོད་རེད། ད་སློབ་གྲྭ་ཡོངས་རྫོགས་ང་ཚོ་ལ་ད་ཅིག་རྩིས་གནང་གྲུབ་པ་ཡིན་ན། ཨ་ནི་ད་ལྟ་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་རྒྱ་གར་གཞུང་གིས་ང་ཚོ་ལ་ད་ཅིག་ག་སོ་སློབ་གྲྭའི་གི་ད་འཛིན་སྐྱོང་རེད། ད་ཅིག་དགེ་རྒན་གསོལ་ཕོགས་ལས་བྱེད་གསོལ་ཕོགས་ལ་ས་ཡ་430་ཞིག་དེ་བྱེད་དུས་ཨ་ནི་གཞི་ནས་ཡང་འཕོ་རིམ་དེ་ཏོག་ཙམ་འགྱུར་བ་འགྲོ་སྲིད་པ་ཅིག་རེད། ཨ་ལས་ལགས་སོ་སོ། དེ་ནས་ཁོང་གཙོ་ཆེ་ཤོས་གཅིག་དེ་ད་ཤེས་ཡོན་གྱི་གནས་ཚད་དེ་ཆགས་བསྡད་ཡོད་རེད། དེ་བྱེད་དུས་རྣམ་པ་ཚོ་དང་པོ་ཚུར་རྩིས་སྤྲོད་གནང་ཡག་གི་དགོངས་བཞེད་དེ་གཙོ་བོ་གཅིག་དེ་ཨ་ནི་ཤེས་ཡོན་གྱི་ད་ཅིག་གནས་ཚད་དེ་ཇེ་མཐོ་བཏང་ཡག་གི་ཨ་ནི་དགོངས་བཞེད་ཡིན་པ་འདྲ། དེ་ཡིན་པའི་སྒང་ལ་དེ་དམིགས་ཡུལ་དེ་སྒྲུབ་ཡག་གི་ཆེད་དུ་རྣམ་པ་ཚོ་ད་ལྟ་གོང་ནས་ད་ཅིག་བང་སྒྲིག་ཡག་གཙོ་བོ་ག་རེ་གནང་གི་ཡོད་རེད་ལགས། རེད། ད་གལ་ཆེ་ཤོས་ད་གིན་གོང་དུ་ཞུས་པ་ནང་བཞིན་རྩ་བའི་ད་ང་ཚོ་སློབ་གྲྭ་རྩིས་ལེན་རྒྱུ་དེ་ད་ལྟ་བར་དུ་ཅིག་ག་རེ་ཟེར་སྤྱི་ཚོགས་ནང་ལ་ཅིག་ང་ཚོ་བོད་པའི་ཐད་ཀར་འཛིན་སྐྱོང་བྱས་པའི་བོད་ཁྱིམ་སློབ་གྲྭ་ཁག་ཡོད་རེད། སམ་བྷོ་ཊ་སློབ་གྲྭ་དེ་ཚོ་ད་ལྟ་བོད་སློབ་འཛིན་ཚོགས་འཛིན་སྐྱོང་བྱས་པའི་སློབ་གྲྭ་ལས་དེ་ག་རེ་ཟེར་འཛིན་སྐྱོང་ཡག་ག་དང་གནས་ཚད་ཡག་ག་ཡོད་པ་ཅིག་ངོས་འཛིན་བྱས། དེ་འདྲ་སོང་ཙང་ད་ཅིག་ང་ཚོ་ཚུར་རྩིས་ལེན་པ་ཡིན་ན་དེ་ལས་ལྷག་ཙམ་ཅིག་བྱེད་མཁན་ཟེར་ང་ཚོས་ཅིག་ག་ཚོད་རེ་བ་རྒྱག་དགོས་པ་དེ་འབད་བརྩོན་བྱེད་དགོས་ཏན་ཏན་དེ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་རྩིས་ལེན་དེ་གོ་ཆོད་པ་ཅིག་དགོས་རེད་བ། དེ་གོ་མ་ཆོད་ན་རྩིས་ལེན་མ་ལེན་ཡོད་མ་རེད། དེ་འདྲ་སོང་ཙང་ད་གལ་ཆེ་ཤོས་ད་གིན་གོང་དུ་ཞུས་པ་རེད། དགེ་རྒན་གལ་ཆེ་ཤོས་སོང་ཙང་ང་ཚོ་གོམ་པ་དང་པོ་དེ་དགེ་རྒན་འོས་སྦྱོང་དེ་འགོ་ཚུགས་ནས་ད་དགེ་རྒན་ང་ཚོ་གྲ་སྒྲིག་ཡོད་པ་རེད། ད་ལྟ་2013་ནས་ད་ལྟ་བར་དུ་ང་ཚོ་དགེ་རྒན་92་འདུག་ད་ཅིག་ག་སོ་དགེ་རྒན་འོས་སྦྱོང་ཐོན་ཚར་རེད། ཨ་ནི་ད་ནང་བཞིན་འཛིན་སྐྱོང་ཐོག་ལ་ཡིན་ན་མ་རྩིས་དེ་ཚོ་གལ་ཆེན་པོ་བཟོས་ཙང་དེ་གང་ཡིན་ཙང་རྒྱ་གར་གཞུང་གི་རོགས་དངུལ་ཅིག་རག་དེ་ཚོ་རྒྱ་གར་གཞུང་ལ་མ་ རྩིས་ཞིབ་ལ་བཏང་དགོས་རེད། དེ་འདྲ་སོ་རྩིས་པ་དེ་ཚོ་འདུག་སེ་གྲ་སྒྲིག་བྱས་བསྡད་ཡོད་རེད། ད་ད་ནང་བཞིན་ད་ཀློག་དེབ་དང་དེ་ཚོ་རིམ་པས་རིམ་པས་ཨ་ནི་ད་དགེ་རྒན་ལ་ཟབ་སྦྱོང་ཕུལ་རྒྱུ་དེ་ཚོ་ང་ཚོས་འགོ་བཙུགས་ཚར་རེད། ག་རེ་ཟེར་བྱིས་པའི་ཀློག་རྩལ་རེད། དགེ་རྒན་གྱི་ཁྱད་ལས་ཡར་རྒྱས་བཏང་ཕྱོགས་ཐོག་ལ་ད་ཅིག་ག་རེ་ཟེར་ཟབ་སྦྱོང་ད་ཝོག་ཤོབ་རབ་དང་རིམ་པ་འདུག་ཚུགས་ཚར་རེད་ལ། ཨ་ལས་ལགས་སོ། སྐུ་ངོ་ད་ངས་ད་སྐར་མ་གཅིག་མ་གཏོགས་ཡོད་ས་མ་རེད། སྐུ་ངོ་དྲི་བ་མཐའ་མ་དེ་དེ་ཡིན། ད་སྐུ་ངོ་ད་ཤེས་ཡོན་གྱི་ད་ཅིག་གནས་ཚད་དེ་ཚོ་ད་ལྟ་སྐུ་ངོ་ད་ལྟ་ངོ་སྤྲོད་གནང་བ་ནང་བཞིན་རེད། གཙོ་ཆེ་ཤོས་གཅིག་དེ་ད་ཅིག་འཛིན་སྐྱོང་གི་གནད་དོན་དེ་ཆགས་ཀྱི་ཡོད་རེད། བྱེད་དུས་ད་འཛིན་སྐྱོང་དེ་རྣམ་པ་ཚོ་ག་འདྲས་གནང་གི་ཡོད་རེད། ག་གེ་གི་ཁྱབ་ཁོངས་འགྲོ་གི་ཡོད་རེད། འཛིན་སྐྱོང་གི་ད་ཅིག་རྣམ་པ་ཚོ་ངོས་ནས་ད་ལྟ་བར་དུ་རྩིས་ལེན་ཚར་མཁན་དེ་ཚོ་ག་འདྲས་གནང་གི་ཡོད་རེད། མ་འོངས་པ་ཆ་ཚང་ལེན་གནང་གྲུབ་པ་ཡིན་ན་ག་འདྲས་གནང་ཡག་འཆར་གཞི་ཡོད་རེད། རེད། རྩ་བའི་ད་ལྟ་འདི་ཐོག་ལ་ཤེས་རིག་ལས་ཁུངས་འབྲེལ་བ་ཆགས་བསྡད་རེད། ཡིན་ནའང་ད་ལྟ་སློབ་གྲྭ་འདི་རྩིས་ལེན་དུས་རྒྱ་གར་གྱི་ཁྲིམས་ཀྱི་འགྲོ་སྟངས་བྱེད་དུས་དེབ་སྐྱེལ་བྱེད་པའི་དེ་ག་རེ་ཟེར་ཚོགས་པ་ཞིག་དགོས་ཀྱི་ཡོད་ཙང་ང་ཚོ་སམ་བྷོ་ཊ་འདི་དེབ་སྐྱེལ་བྱེད་པའི་ཚོགས་པ་སོང་ཙང་དེ་འདྲ་སམ་བྷོ་ཊའི་ཐད་ཀར་འོག་ལ་ད་སློབ་གྲྭ་ཚུར་འདུག་རྩིས་ལེན་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་རྩ་བའི་ཤེས་རིག་ལས་ཁུངས་ག་དུས་ནས་མཉམ་པོ་མཉམ་རུབ་ཞུ་དང་ཞུ་བཞིན་པ་རེད། ཡིན་ན་ཐད་ཀར་དེ་འབྲེལ་བ་དེ་སམ་བྷོ་ཊ་དེ་ཆགས་བསྡད་ཀྱི་སློབ་གྲྭ་ཁག་ཚོ། ཨ་ལས་ལགས་སོ། སྐུ་ངོ་ད་ད་རིང་དུས་ཚོད་ཆ་ནས་ང་ཚོ་དེ་མཚམས་བཞག་བྱུང་སོང་། སྐུ་ངོ་མཛད་འཕྲིན་ཡོད་བཞིན་དུ་ང་ཚོས་ད་ལྟ་དུས་ཚོད་དུ་གནང་བ་ཐུགས་རྗེ་ཆེ་གནང་ཞུ་བ་ཡིན། སྐུ་ངོ་ཐུགས་རྗེ་ཆེ། ལགས་སོ། ཀརྨ་ལགས་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས་ཡོད་ཚང་མ་ལ། ལགས་སོ། གསན་གཟིགས་གནང་མཁན་ཚོ་གིས་ང་ཚོའི་དཔྱད་གླེང་ལེ་ཚན་དེ་འདུག་སེ་མཇུག་སྒྲིལ་བ་ཡིན། རྣམ་པ་ཚོ་རྗེས་སུ་ང་ཚོ་ཡང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།